ད་སྔོན་མ་གི་ཐབ་འདི་རེད། ཐབ་རྙིང་པ། ཨ་ནི་མི་ཚང་ཆེན་པོ་འདི་ཚོ་གི་ཐབ་འདི་རེད་བ་སོ་གི་ལྕགས་དང་འདི་ལ་ཨ་ནི་ར་གན་གྱི་ཤིང་རྒྱབ། ཨ་ནི་དངུལ་དང་གསེར་དེ་འདྲ་རྒྱབ་ཡིན་ནས། ཁྱེད་ཚོ་ར་གན་ལབ་ཀྱི་རེད། འདི་ལ་ར་གན་ལབ་ཀྱི་རེད། ར་གན། ར་གན་རེད། རེད་རེད། ར་གན་རེད། ར་གན་བྱས། ཨ་ནི་ད་མི་ཚང་ཆེན་པོ་འདི་ཚོའི་ཐབ་དེ་ག་འདྲ་རེད་ལབ་ན། ར་གན་བྱས། ར་གན་གྱི་འདི་ལ་ཤན་ལབ་ཀྱི་རེད། ཤན། ཨོ་ཤན་རྒྱབ། པ་ཏྲ་བྱས། འབྲུག་ཚང་སྐོར་བྱས། ད་འདི་ལ་ཐོབ་ཐང་མང་པོ་རེད་ད། ད་ཐབ་དེ་སྤྱིར་བཏང་ང་ཚོ་ཡི་ག་རེ་རེད་ལབ་ན། ད་འདི་སྒང་ལ་ཁ་ལག་དང་ག་རེ་ནི་གཅིག་བཟོ་དགོས་རེད་བ། ད་འདི་ནོར་བུ་འདྲ་བོ་བརྩི་གི་རེད། ཡིན་ད། མི་ཚང་མང་པོ་ཅིག་གི་ཐབ་ཀྱི་ནང་ལོགས་ལ་ཀྲུང་ཧྭ་བཅུག་དགོས་རེད་བ་ལ། ཨ་ནི་བླ་མ་ཆེན་པོ་དེ་ནི་དཔེ་དེ་ཚོ་འདི་སྒང་ལ་བཞུགས་ཁྲི་རྒྱབ་བྱས་རེད། འདི་སྒང་། ཨོ། བཞུགས་ཁྲི་རྒྱབ་ནས་ནི་བླ་མ་དེ་བྱིན་གྱིས་བརླབས་པའི་ཆེད་དུ་རེད། དེ་གཅིག་རེད། ཨ་ནི་འདི་མཉམ་དུ་འདི་ནང་ལ་བུམ་པ་བཅུག་གཡང་བུམ་འདི་ནི་བཅུག་ཉེན་ཡོད་ཐབ་ནང་། འདི་གི་ཡིན་དོན་དག་ལ་ནོར་བུ་ད་གཡང་བུམ་འདི་ནི་མེད་པ་ད་མི་ཚང་སྐྱོ་པོ་དེ་ཚོ་ལ་ཡོད་མ་རེད་བ། ཨ་ནི་ཁོ་གི་རི་མོ་དེ་ལ་ནོར་བུ་ཅིག་བྲིས་ཀྱི་འདུག་ནོར་བུ་ཅིག་བྲིས། ཨ་ནི་བཀྲ་ཤིས་རྟགས་བརྒྱད་ཀྱི་རྫས་དེ་ནི་རྒྱབ། ཨ་ནི་པད་མ་དང་ད་འདི་ང་ཚོ་པད་མ་དེ་ཚོ་རེད་བ། ཨ་ནི་རྒྱ་ནག་ལྕང་རིགས་དང་འདི་ཚོ་རྒྱབ་ཡོད། ད་མི་ཚང་ཆོས་པ་དེ་ཚོ་ཉི་མ་ན་འདི་འདྲ་བཟོ་གི་རེད། ད་མི་ཚང་སྐྱོ་མ་དེ་ཚོ་བྱ་ཐབ་རེད་འདི་ལ། ས་ཡིས་བཟོ་གི་རེད། ཐབ་འདི། མི་ཚང་སྐྱོ་པོ་མང་པོ་ལ་ཡོད་རེད། ཡིན་ནའང་མི་ཚང་ལ་ཐབ་མེད་པ་གཅིག་ཀ་ཡོད་མ་རེད། ཉི་མ་ནས་ཐབ་ལྷ་རྒྱལ་པོ་ལ་ཡོད། ང་ཚོ་ལ་དྭགས་ཀྱི་ནང་ལོ་གསར་གྱི་ཚེས་པ་1་ལ་དང་ཚེས་པ་3་ལ་དང་གཅིག་གསོལ་ལྷ་གསོལ་དགོས་པ། ཐབ་ལྷ་རྒྱལ་པོ་འོ་མ་འཇུ་ལ་གཅིག་གསོལ་དགོས། སོ་སོ་གི་ལྷ་དང་སྤུན་ཀྱག་དང་ཚང་མ་བླ་མ་དང་ཆ་ཚང་གསོལ་ནས་ཐབ་ལྷ་རྒྱལ་པོ་ལ། ད་འདི་ལ་སྦང་གོང་ལ་ཡོད། སྦང་གོང་། སྦང་། འདི་ནང་ལ་ཤིང་བཞག་ས་དེ་ལ་སྦང་གོང་། ཤིང་བཞག་པའི་སྦང་གོང་དེ་ལ། སྦང་ཟེར་ནས་ཙམ་པ་ལ་མཛོད་ལ་ཟེར་བ། མཛོད་རེད་བ། རེད་རེད་རེད། ས་པ་ད་སྦང་ང་། ད་སྦང་དེ་ག་རེ་འདི་སུས་འདི་སྒང་ལ་སུ་དེ་ཡོད་ན་ཨ་མ་མ་དེ་སྡོད་ཆོག་གི་མ་རེད། སྦང་དེ་ག་ཨ་མ་གཅིག་པུ་དེ། ཨ་མ་གི་ད་རྗེས་མ་ཨ་མ་གི་ད་སོ་སོ་གི་བུ་ཡི་སྐྱེ་དམན་ལ་རྩིས་སྤྲད་ཡོང་དུས་ཙམ་པ་སྤུན་ཀྱག་དང་ད་སོ་སོ་གི་གཅིག་ཡོད་ར། ད་ནང་མི་དེ་ཚོ་ཆ་ཚང་གི་ཡར་རྒྱབ། ཨ་ནི་ཕོར་པ་ལ་ད་ང་ཚོ་ཡར་རྒྱབ་ཡར་ལ་ཡོད་ར་བ། ཆང་དང་དེ་ཚོ་ཨ་ནི་ལུག་ཨ་ནི་གཞི་ནས་འདི་སྒང་ལ་ཁྲི་ལ་བཀྱག་པ་ནང་བཞིན་ད་སོ་སོ་གི་སྐྱེ་དམན་བུ་ཡི་སྐྱེ་དམན་ལ་རྩིས་སྤྲད་ཀྱི་རེད། འདི་ལ་སྦང་བྱས་ལྷ་མི་དང་ས་དེ་ལ་སྒམ་ལབ་ཀྱི་རེད། ད་ང་ཚོ་ནམ་རྒྱུན་སྒམ་ཡོད་བ། རང་ལ་བཅུག་ས། ད་རྙིང་པ་དེ་ཚོ་ཁ་ཤས་ཀྱི་ཐབ་དེ་སྒང་ལ་འོད་ལུ་ནག་སྐྱོང་ལབ་ཀྱི་རེད། ང་ཚོ་འོད་ཆུང་ཆུང་བྱས་བ། དེ་སྣུམ་དང་དེ་འདྲས་ཀྱི་ཐབ་འདི་བཞག་ས་བཞག་ཡོད། ཨ་ནི་འདི་དེ་རེད། འདི་ལ་ཨ་ནི་ལྐོག་གླིང་ལབ་ཀྱི་རེད། ལྐོག་ལྐོག་གླིང་། ལྐོག་གླིང་ནང་ན་ཐལ་བ་ཡོད། ཨ་ལེ་ལེ་ལེ། ཐལ་བ་བཏོན་ས་རེད་དོ། ཐལ་བ་བཏོན་བྱས་འདི་སྒང་ལ་ཉི་མ་ཡང་འདི་སྒང་ལ་མེ་བཞག་གི་རེད་ད། འདི་རྣམས་ཕར་ཕྱོགས་ནས་མེ་བཏང་གི་དང་གང་འགྲོ་དགོས་རེད་བ། དེ་མ་གི་ནས་མེ་བཏོན། འདི་ལ་ཞོག་ཁོག་འདི་ན་མེ་བླུགས། ཨ་ནི་ཞོག་ཁོག་བཙོས་ན་ག་རེ་བཙོས་ད་མེ་བཀབ་དགོས་རེད་བ། ད་འདི་ན་ད་འདི་ཁྲི་འདི་ལ་སྤོ་བ་འདི་ཡི་རེད། འདི་ཁྲི་ལ་སྤོ་བ། གང་འདི་ལ། ཨོ། འདུག་སེ་ཙམ་པ་ད་འདི་རེད་བ། ཡ་ཁ་ལ་དྭགས་ཀྱི་ད་བདེ་ཐང་བདེ་ཐང་གི་བང་རིམ་འདི། གྲལ་ལབ་ཀྱི་རེད་གྲལ། གྲལ་ལབ་ཀྱི་རེད། ང་ཚོ་བོད་སྐད་ནང་གྲལ་ལབ་ཀྱི་རེད། ང་ཚོ་ལ་དྭགས་ནང་གྲལ་ལབ་ཀྱི་རེད། སྒོ་དེ་ལ་ནང་གི་སྤོ་བ་དེ་གི་རེད། ད་ནང་ལ་ཡང་སོ་སོའི་ནང་ལ་གྲྭ་པ་དེ་འདྲ་ཡོད་ན་ཁོ་སྒང་ལ་བསྡད་ཀྱི་རེད། གཞན་ནང་དུ་སྒོ་དེ་ལ་སྤོ་བ་དེ་འདུག་ཟེར་ནས་སྤུན་ཀྱག་འདུག་ཟེར་རེད། ཨ་ནི་ད་སོ་སོ་གི་ད་ཅིག་ཡོད་ར། ཁ་ལག་བཟོ་ན་ག་རེ་བཟོ་ན་དེ་རྡོ་རུ་ལབ་ཡོད་རེད་ལ། རྡོ་ག་ཅིག་ལ། རྡོ་རུ། རྡོ་རུ། རྡོ་གི་ཧ་ཡང་ར། ཉི་མ་ལ་དྭགས་ལ་ཡིན་ན་ཟངས་དང་དེ་མི་ཚང་དེ་ལ་ཕྱུག་པོ་དེ་ལ་མ་གཏོགས་ཟངས་དང་དེ་ཡོད་མ་རེད། ཕལ་ཆེ་བ་རྡོ་དང་དཀར་རྩེ་ནང་བསྐོར་རེད། དཀར་རྩེ་ཡོད་ང་ཚོ་ས་གི་བཟོ་རྒྱུ་རྫ་མ་ཡིན། འདི་ན་བཟོ་གི་རེད། རྫ་མ་དེ་ཀླུ་སྐྱིད་ལ་མ་ཐོན་ཁུངས་ཡོད་མ་རེད་ད། ཞག་པ་ག་ཡོད་མ་ཀླུ་སྐྱིད་ག་ཡོད་མ་རེད། ཁུ་ཏི་བྱ་ཐིབ་འདི་ལ་པི་པི་ལབ་གི་རེད། པི་པི་མེ་གླང་ལ་ནི་ད་ཅིག་ཡོད། འོ་དེ་ང་ཚོ་ཐབ། ལ་དྭགས་མི་ཚང་མང་ཆེ་བ་ལ་འདི་ཚོ་འདུག་ཨ། ཨོ། ད་འདི་ནང་ལ་འདི་ག་རེ་རེད་ལབ་ན་འདི་ནང་ལ་རོ། ཆབ་རྐྱང་ལབ་གི་རེད། ཆབ། ཆབ་ལབ་ན་ཆུ་རོ། ཆུ་རྐྱང་རྐྱང་ལབ་ན་ཆང་རོ། ཆང་བླུགས་ཡ་འདི་ཆ་ཚང་། ཨ་ནི་ལོ་གྲོ་འདི་ཚོ་འདུག་བ། བོད་པ་ལ་ཡོད་རྒྱུ་གི་ཁུ་ཏི་འདུག་བ། ཁུ་ཏི་འདི་ཚོ་ནི་ཇ་བླུགས་ཡ་རེད། གང་གི་འདི་དེང་སང་གི་ཀ་ཤི་མིར་གི་སི་ཊལ་རོ། ཡང་ང་ཚོ་ལ་དྭགས་རང་གི་འདི་རེད། ཆུང་བ་སེར་པོ་འདི་རེད། སེར་པོ་འདི། ཨོ་འདི་ལ་ཆབ་རྐྱང་ལབ་ཡོད། ཆབ་སྐྱེམ། ཆབ་སྐྱེམ། ཆབ། སྐྱེམས་དེ་ཆང་རོ། ཆང་རོ་འདི་བླུགས་ཡ་རེད། ཨ་ནི་འདི་དང་འདི་ཚོ་ནང་ན་ཉི་མ་ནི་ད་དེང་སང་དུ་བཞག་བཞག་ཡོད་མ་གཏོགས་ཉི་མ་ནི་འབྲས་དང་ད་ཅིག་གཙོ་བོ་རོ། ཆ་ཚང་བེད་སྤྱོད་བཏང་གི་རེད། ལ་དྭགས་ཀྱི་མི་ཚང་རྙིང་པ་དེ་འདྲ་ན་སྒོར་མོ་ལབ་ཡོད་རེད་ཕ་གི་འདི་ལ། པ་རྫི་ཡ་རེད། ཨོ་འདི་ཡག་པོ་དཔེ་འདུག་འདི་ང་ཁ་སང་ཞེ་པོ་དོ་སྣང་བྱུང་། འདི་ནང་ལ་པ་རྫི་ཡ་རེད་མི་སེར། འདི་རེད་བ། ངས་ཁ་སང་གཏིང་རེད་བསམ་རེད་བ། གཏིང་མ་རེད། འདི་ང་ཚོ་པ་རྫི་ཡ་རེད། ཡང་འདི་ཀ་ཤི་མིར་ནས་སླེབས་དགོས་རེད། དང་པོ་དང་པོ་འདི་ང་ཚོ་ལ་དྭགས་ལ་དང་པོ་བྱུང་ས་དེ་ཀ་ཤི་མིར་ནས་རེད་མི་འདུག་ཡར་ཀན་ནས་བྱུང་ཤག་ཡར་ཀན་ལ་ན་ང་ཚོ་ཤིན་ཅང་ལ་ཡོད་བ། ལ་དྭགས་དང་ཤིན་ཅང་དེ་དཔེ་ཐག་ཉེ་པོ་རེད། ང་ཁྱོད་སྟོན་ཡོང་གི། ཚུར་ཕྱོགས་དེ་ཀ་ར་ཀོ་རམ་རེན་ཇི་རེད་བ། འདི་ཟངས་དཀར་གྱི་རེ་ཇན་ཧི་མ་ལ་ཡན་རེ་ཇན་རེད་བ། ཨ་ནི་འདི་ང་ཚོ་མཁར་གདོང་ལ་བརྒྱབ་སོང་ན་ལ་དྭགས་ཀྱི་རྒྱལ་ས་མཁར་གདོང་ལ་ཕར་ལོག་འགྲོ་ར་ནུབ་ར་ལི་གི་ནུབ་ར་ནི་ས་སེར་པོ་ལ་ས་ཅིག་ཡང་ལུང་པ་ཅིག་ཡོད། འདི་ནི་ཡར་འཛེགས་འགྲོ་རེད། དོ་ལ་པིག་ཀ་ར་ཀོ་རམ་ལས་སྐད་འགྲོ། འདི་ནི་མར་འགྲོ་ན་ཡར་ཀན་ལས་འགྲོ་དགོས། ཤིན་ཅང་། ཨོ་ཤིན་ཅང་། ད་ང་ཚོ་ནི་ཉི་མ་ནི་ཡར་ཀན་ལ་ཡོད། ཤིན་ཅང་། དེ་གི་འདི་ནས་སླེབས་དགོས་ད། འདི་ཚོ་ཐ་བག་འདི་ལ་ང་ཚོ་ཏ་བག་ལབ་ཡོད། འདི། ཁོ་ཚོ་སྐད་རེད་ད་མ་རེད། རྒྱབ་ལོགས་ནས་ཐ་ལི་འདི། ཐ་ལི་འདི། ཏ་བག་ལབ་ཡོད་རེད། ལ་དྭགས་སྐད་ནང་ད་འདི་ཏ་བག་སྐད་འདི་ཁོང་ཚོ་གི་རེད་དོ། ཡང་ང་ཚོ་ཐ་ལི་ལབ་ཡོད་རེད་བ། ཆེན་པོ་ཚང་འདི་ལ་ཏ་བག་ལབ་ཡོད་དོ། དེ་འདྲ་རེད། འདི་ལ་ག་རེ་ལབ་ཡོད་རེད། འདི་ལ་སྒོར་མོ། སྒོར་མོ། ཨོ་ད། གྲོགས་པོ་ཡིན་ས་ཡིན་ན། སྒོར་མོ་ལབ་ཡོད་རེད། ད་སྒོར་མོ། སྐོར་ར་རྒྱབ་ནས་ད་པགས་རྫིག་པོ་ར་དེ་ཁོ་རང་ལ་དྭགས་སྐད་ཅིག་སྒོར་མོ་ལབ་ཡོད་དོ། སོལ་སྒོར་ལབ་ད་ཞེ་ས་བྱས་ན་སོལ་སྒོར། སོལ་སྒོར་རང་སོལ་སྒོར་ཟེར་ན་འགྲིག་སོལ་སྒོར་ཞིབ་ཞིབ་ཆོས་ཟེར་རོ། ཁ་ཅིག་ཞིབ་རག་ཟེར་འདུག་ཞིབ་རག་ཞིབ་རག་ལབ་ཀྱི་མ་རེད། ཞིབ་རག་ལབ་ཀྱི་མ་རེད། སྒོར་མོ་རང་ལབ་ཡོད། སོལ་སྒོར་གྲྭ་པ་དང་དེ་ཚོ་ཡིན་ན་སྒོར་མོ་ལབ་ཡོད། ད་ཡིན་ན། ལ་དྭགས་ཤེས་རིག་ཕྱུག་པོ་རེད་ད། རེད་དཔེ་ཕྱུག་པོ་རེད། འདི་ལ་ཀ་ཅོག་ལབ་ཡོད། མི་ཚང་ད་འདི་ང་ཁ་སང་ང་རི་རྫོང་ལ་མཐོང་སོང་དེ། འདི་ཀ་ཅོག་དེ་ག་རེ་རེད་ལབ་དུས་ཙམ་པ་ད་མི་ཚང་ཆེ་བ་ཀ་བ་དེ་གཉིས་དེ་རེད་བ། ཀ་བ་གཉིས་ཕལ་ཆེར་ཀ་བ་བཞི་ཡོད་རེད། མི་ཚང་ལ་ཀ་བ་གཉིས་མེད་སྐྱོ་ཁྱོན་ནས་ཡོང་པ་རེད། ཀ་བ་གཉིས་དེ་ཕ་མ་གཉིས་ཡིན་ལབ་དགོས་རེད། དེ་མཚུངས་དགོས་རེད། ཐབ་ཚང་ཆེ་བ་འདི་ལ་ང་ཚོ་གྱང་ཚ་ལབ་འདུག་གྱང་ཚ་ནང་ལ་ཀ་བ་གཉིས་གཉིས་ཡོད་རེད། ཕལ་ཆེར་ལ་ཀ་བ་གཉིས་ཡོད་རེད། ཆུང་ཆུང་ཡོད་ན་ཀ་བ་གཉིས། ཕ་མ་གཉིས་མཚོན་པའི་འདི་མཚོན་དོན་ཡིན་ལབ་དགོས་རེད། ཀ་ཅོག་ལབ་འདུག་འདི་ལ་ཀ་ཅོག་ལབ་རེད། འདི་ཀ་བ་དང་མཉམ་དུ་སྦྱར་བཞག་ཅོག་ཙེ་ཡིན། ད་ལོ་གསར་དང་འདི་ཚོ་ལ་ནི་ང་ཚོ་འདི་ལ་ཐེབས་ཕུད་དང་འདི་ནས་ད་ལྷ་གསོལ་ཡ་དང་འདི་ནས་མང་པོ་ཡོད་རེད། ད་ལ་དྭགས་ཀྱི་འདི་ལ་ཀ་ཅོག་ཡ་ཇུ་ལེ་ཇུ་ལེ། ད་ཡིན་ན་འགྲིགས། ཡ་ཆེན།